འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ཆུ་ཚོད་ཡ་7་དང་43་རེད་ཤག་ང་རང་གཉིས་ཨ་ནི་night show ལྟ་ག་འགྲོ་དེ་ཡོད། Pushpa་2། ཁ་ལ་ང་གཉིས་ང་དང་སྐར་མ་15་ག་ཞིག་དེ་མིས་ཆགས་སོང་ཡ། ཕར་སླེབས་པ་ད་སཱལ་ཕུལ་རེད་ཤག་ཨ་ནི་ནང་རང་རྒྱ་ལས་འོ་ཁེ་སོང་། སོ་ད་ཊི་ཀེ་ཊི་སྔོན་ལ་གཏོང་ཡིན། ཁ་ལ་ན་normally ཡ་གར་ས་སན་ཌེ་ནི་ས་ཞིག་པིག་ཅར་དེ་ལ་ཨིན་ཆུ་ཅང་ལ་ནི་སློབ་ཕྲུག་ཡིན་ན་གོང་ཁེ་རུ་ཞུ་ཡོད་ད་ཡ། ས་དེ་གི་ཕར་ལ་སླེབས་རང་ཉིད་ཀྱི་སྔོན་ན་ཨོན་ལའིན་ནས་གཏོང་ཡ་མར་ཁ་ལ་ན་ཕར་རང་ལ་འགྲོ་ན་གོང་ཁེ་ཡོད་ཀྱི་རེད་བསམ་སོང་ད་ཁོ། སཱལ་བི་ཕུལ་ཆགས་སོང་། གུ་མོ་དེ་ཏ་གི་གཞན་པ་རུ་དེ་མི་འདུག་ཡ། ཨི་ཆུ་ཅང་རུ། ཌའི་རེག་ཊི་8་དང་ཕྱེད་ཀ་ག་ཅིག་ཕོན་ནས་ཌའི་རེག་ཊི་ཉོས་རེད། ཐང་ཡིན་ཕར་འགྲོ་དེ་ཡོད། རྗེས་ལ་པིག་ཅར་ག་འདྲ་འདུག་དེ་ཚོ་རི་བིའུ་དེ་ཚོ་བཤད་དགོས་མ་རེད། Yeah, excited? Excited, Pushpa་2. ཁོ་ནི་ཅིག་ལ་ད། Pushpa, Pushpa, Pushpa. ག་རེ་ལེ། Pushpa་2། ག་རེ་ཏེས། ངན་སམ། པིག་ཅར་ཡ་8་དང་ཕྱེད་ཀ་ཅིག་ར་ནི་ཆུ་ཚོད་12་ལ་ཚར་ཡོད་ས་རེད་ཡ། སོ་འདྲ་རེད། ཨ་ནི་ཁོ་ནང་ནས་ཏིས་ཅིག་འགྲམ་ཚར་རེད་ཡ། སན་ཌེ་ནི་སྐར་མ་24་རུ་ལང་ག་རེད་ཤག་སོ་ང་དེ་ནས་མ་སློབ་གྲྭ་དེ་ནས་མ་ཐོན་ཡ་མན་སེང་ཁོ་རང་ལས་ཀ་ཡེ་ནས་རྗེས་ཁོ་རང་ནང་ནས་ལས་ཀ་འགྲམ་ཚར་ག་དུ་གེ་དང་ངའི་ནང་ནས་ཏིས་ཐག་རིང་ང་རུ་ཊ་ར་ཕིག་མང་པོ་རེད་ཡ། སོ་ཡ། ཨོ་ད་དེ་ཊ་ར་ཕིག་ད། Oh my god. དེ་མའོ་གང་ག་ཊ་ར་ཕིག་རེད། གཞན་པ་ད་སྐར་མ་21་ད་དེ་ང་ཚོ། ཨ་ཅེ་སྐར་མ་15་རེད་ལབ་ན། ཨོ་འདི་ལ་ཡིན། Start the full. སྐར་མ་15་ལམ་ཁ་དེ་སྐར་མ་21་ཆགས་སོང་ཊ་ར་ཕིག་དེ་འདྲ་ལ། ཧིན་དི་རེད་ལ་ཡིན། ད་ཡ་ངས་བོད་གཞས་ཤ་ད་ལེན་པ། བོ་ལི་ཝུཌ་འགྲོ་ཤ་ར་ཀོ་པི་རའིཊ་ལེར་དུ་རེད་ད། གཞས་ཉ་ལ་ཁྱོད་ཆེད་དུ་ཡིན་ལ་ལའིཀ་མི་ཤ། ཁོང་ཚོས་བཟང་ལ་ཕྱི་ར། གཞས་སྐད་ཚ་ཞོ། You like me, you my future wifey. བུ་མོ་ཁྱེད་རང་ང་གར་ཆེ་ན་ཆེ་གོ། Baby, I know that you like me, you my future wifey. བུ་མོ་ཁྱེད་རང་ང་གར་ཆེ་ན་ཆེ་གོ། ཨོ་ལོ་ལོ་ཉོ་ལོ། ཡ་ད་འདི་ཤེས་ཡོང་། ང་འཛིན་གྲྭ་ལྔ་པ་སྐབས་སུ་ང་ཚོ་བོད་དགེ་རྒན། Oh my god. ང་འཛིན་གྲྭ་ལྔ་པའི་བོད་དགེ་རྒན། ཨོ་ཡ། ཨོ་ཡ་ཀློག་པ་གོ་ར་ཡིན་འདུག་ད་ཅི། ནའོ་དེ་རྒན་ལགས་བསླབ་བྱ་ད་ལྟ་ང་ཚིག་ཆག་ལ། ཅི་དེ་ཉི་མ་ཤར་འདྲ་བོ། དེ་ཤར་ན་རྩ་བའི་བླ་མ་རེད། དེ་ཅི་དེ་ཉི་མ་ཤར་འདྲ་བོ། དེ་ཤར་ན་རྩ་བའི་བླ་མ་རེད། སྐུ་ཚེ་སྐྱིད་ཉི་མ་ཤར་འདྲ་རེད། གསུང་སྙན་མོ་གནང་བ་རང་གྲུབ། སྐུ་ཚེ་སྐྱིད་ཉི་མ་ཤར་འདྲ་རེད། གསུང་སྙན་མོ་གནང་བ་རང་གྲུབ། ཁོང་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག་ངས་ལི་རིག་སི་ཡ་གར་ཤེས་ཀྱི་ཡོད་མེད་ཏོག་ཙམ་ཅིག་ལོག་ག་འགྲོ་ཡི་རེད། ཨ་མ་ས་ང་འཛིན་གྲྭ་ལྔ་པ་སྐབས་སུ་ང་ཚོ་རུ་བཞི་རྒྱུ་རུ་ནས་ང་ཚོ་ཨེ་སེམ་བྷི་ལི་ལ་བོད་གཞས་སྐྱོར་བ་ར། ཁོང་ཚོ། Oh shit, I'm back in business. ད་སླེབས་ཤག་བོད་པ་ཡོད་མང་པོ་ཡོད་ས་རེད། སོ་ང་ཀེམ་ར་དེ་ལོང་བཞག་ཡིན་ཁ་ལ་ན། ང་ཀེམ་ར་རྒྱབ་ཏུ་སོང་མ་ང་ངོ་ཚ་ས། ཡ། པིག་ཅར་ཧོལ་ནང་བསྟན། ད་མོ་ཊ་དེ་པཱག་བྱས་རེད། དེ་ཁོ་རང་ལ་དེ་དང་པིག་ཅར་ཧོལ་དེ་དང་ཊི་ཀེ་ཊི་བཀྲམ་ལ་རེད། ཨ་ལེ། Excited པིག་ཅར། སྒུག་བསྡད་ཉི་མ་ནི། ཁོ་བར་ཐི་ཌེ་ག་རེ་ཊེ་ལར་ཅུ་ས་འོ་དེ་ནི་སྒུག་བསྡད། Big fan རེད། Big fan. ག་རེ་ད་པིག་ཅར་མིང་ལབ་ཡག་པོ་བྱེད། Pushpa, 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 Pushpa. ཨ་ཡ་ཡ་ག་རེ་གཞས་དེ་ག་རེ། གཞས་དེ་གཞས་དེ་གཞས་དེ་མ་ཉན། ག་རེ་ཡ་ཅི་ད། ཨོ་སེམས་ཅིག་འདྲ་ཞིག་གདོང་མ་དེ་འོང་ང་ཅག། Pushpa, Pushpa, Pushpa. ཨན་ཅི་གི་འདྲེ་འགྲོ་ཅག་ཧ་དེ། མེ་རི་བི། Oh my gosh, ད་དེ་མི་ཐུང་ངུ་དེ་ཚང་མ་རྒྱ་གར་རོ་རེད། གོ། དེ། ད་ལྟ་ཕོན་ལག་ལ་ཅི་འདོང་ད་ད་ང་ལས་རེ་ཤོག་ཡག་ག་ཕོན་ལས་ན་ད་ཞེ་ཉེ་པར་ཤ་ར་དེ་ད་རྒྱ་གར་འགྲོ་ལི། Oh my god. ད་བོད་པ་ཡག་པོ་ཞུས་ན་ཧོ་མ་སི་ད། བོད་པ་ཡོད་དོ་ཀུན་འདུག་དེ་ཊི་ཀེ་ཊི་ང་ལྟོ་ཡོང་པ་ཨོན་ལའིན་ད་དེ་ཁོ་ཉོས་རེད། ང་ལ་ས་ལེ་རང་གོ། ད་དེ་ཕོག་མུལ་འདི་ཉོས་རེད་གང་འདི། ཧ། ང་གོང་ཆེ་འགྲོ། ང་གོང་ཆེ་འགྲོ། ཨ་ནི་ད་ད་རིང་ཡང་ང་ཡང་གོང་ཆེ་འགྲོ་བྱ། ང་གཉིས་རྟག་པར་འདིར་ད་གལ་སྲིད་ནེག་སི་ཊའིམ་པིག་ཅར་ཞིག་ལྟ་ག་འགྲོ་ན་ཊི་ཀེ་ཊི་ཁོ་ལྟོ་ཡ་རེད། ཨ་ནི་ང་ཡང་པོབ་ཀོན་ཉོས་ཡ་རེད། སོ་ང་རང་གཉིས་རྟག་པར་འོང་དེ་ཡིན་འདྲ་རོ་བྱེད་ཡོད་ཨ། ཡ་ཡ། ད་Oh my god སང་ཉིན་འགྲོ་ན་དེ་ལ་རྒྱ་གར་རོ་མར་ད་རྐུབ་བཀྱག་སོ་སོ་འདིར་གང་སུང་ག་རེད་ད་བོད་པ་ཡོད་སར་ད་ར། ད་ང་ཡང་དཀྱིལ་མ་འདི་ཡིན་ལ་ན་ཁོ་ཡང་ཟུར་འདི་ཡིན་ལས་ད་མི་མང་པོ་ད། ད་མི་གང་ཤང་ཡིན་ད་ད་ཟུར་ལ་འདི་ཡིན། ང་རང་ཡིན་རྟག་པ་ཡོད། ཅོ་ཡིས་ལོག་གར་ང་ཚ་གུ་རེད་ཁོ་ང་མུར། ད་ཡིན་ད་མི་ཡོང་ད་ད་བོད་པ་རུ་མི་ནོ། འདུག་ལ་སང་། ཕ་ད་དང་རྒྱ་ང་སུ་ཡིན་ཅོ་ང་ན་མི་དཀྱིལ་མ་དཀྱིལ་མ་རུ་འགྲུག་ཡོ། ད་མི་འོར་ད། སྐྱེ་ཨ་མ་སྐྱེ་བས་ཁོང་སེ། ཧ། སྐྱེ་སྐྱེ། གོ་དེ་རྒྱ་གི་མི་སྐྱེ་ལེན། ད་པོ་ཀོན་པི་ཅ་ཡང་མ་ཆིང་ངལ་ཛོ་ཡིན་སར། Oh my god མི་མང་ང་ལ། རྒྱ་གར་ལ་ཡོད་རྒྱུ་ཕིལ་འགྲོ་ལི་དང་ཐེངས་མ་དང་པོ་ཡ། པིག་ཅར་ལྟ་ག་ལེ་ར་ཁ་ལ་རྒྱ་གར་ཨེ་འདྲ་མང་པོ་གདོང་མཐོང་སི། ཁ་ལན་གཅིག་ད་པིག་ཅར་ལེ་ནས་ལེ་ཚིས་འགྲོ་ཡིན་སར་ལེན་པ་ཀྱེ་འདི་རྒྱ་གར། ད་ཧང་གོ་ཅིག་པི་དེ་ལོས་ལོས་ཕྱིན་རྐང་པ་ཀི་རིམ་རྒྱག་གི་འདེར། རྒྱ་གར་འགྲོ་ནི་ངས་མི་འདུག་དེ་འདྲ་ཕྱིན། Thank you. སྟོན་དང་ངེས་པ་པོན། ཉ་པིག་ཅར་སི་ཊར་ཊི་བྱེད་རྒྱུ་རེད། མི་ཡོད་མང་པོ་ལེ་ཚིས་གོན་ཐོན་དུ་ཐེ་བ། ཧཱཕ་ཊའིམ་ཆགས་སོང་ད་ད། ཚོང་རྒྱག་རེད་གོ་རེ་ཞིག་ཡོང་རེད། པིག་ཅར་ཚར་སོང་། Oh my gosh གྲོ་ཡོད་ཆེན་པོ་འདུག Oh my god མི་ད་ད། Okay. Oh my god པིག་ཅར་ཡ་ཡོད་གྲོ་ཆེན་པོ་འདུག་གྲོ་ཆེན་པོ་འདུག་ལི་ཧའོ་ཡ་རྒྱ་གར་པིག་ཅར་དམིགས་བསལ་སའོ་འགྲོ་ད་ཧར་ཧར་ར། ཡིན་ནས་སི་ཊིལ་ཡིད་དུང་ཆུང་ངུ་དུ་ར་ཝང་གེ། ཏིས་ཀ་ད་གིན་ཚང་མ་ཡོང་གེ་ངས་ཌའི་ལོག་ཅིག་བྱེད་ཆོག་ས་ད་གིན་ནང་ལོགས་ཕྱིན་མ་སོང་ཝང་གེ། ཁ་ཏར་ང་ཟེ་ད་རིང་། ཅི་གེ་ག་ནའི། ཨ་ཆུ། ཨོ་ལྟད་མོ་འདི་དང་ཡ། ཡ་འོ་ད། ཁར་ཏ་རེ་ཝན་ཇུ་སི་ཊི་པུཤ་པ། ཇུ་ཀེ་ག་ནའི། ཨ་ཡ་ཁྲོ་ཡ་ཆེན་པོ་དུ་ཡ། ཁྲོ་ཆེན་པོ་ད་པིག་ཅར། ཁྲོ་ཡ། ཧའོ་ཡ་པད་ཧར་ཧར་ཡ་ཡིན་ནས་སི་ཊིལ། ད་ང་ཚོ་ཡ་རྒྱ་གར་རང་འཚར་ལོངས་བྱེད་ཀྱི་ར་ཧར་དི་ཡ། འཇོག་ཚུགས་རོ་ཡ་ཁྲོ་ཆེན་པོ་རོ་ཟེར་ཡ་ད། ཡིན་ནས་ཁ་ལག་རེད། མི་གཞན་པ་ཚོ་ད་ཉོ་བས་ཅོ། ཅོ་ཅོ་ཅོ། ད་ངས་ཁྱེད་ཚོ་ལ་ཀེ་རོ་ཀེ་སི་ཊར་ཊི་ཡིན་ད་ད་ཞེས་སུ་ཤའོ་རོ། འཛམ་གླིང་ཡོངས་ལ་གོ་སོང་། ཅང་ཉི་ཐེ་མོ་ཅང་། འཛམ་གླིང་ཞི་བདེ་ཡུལ་སོང་། Police reported ahead. རྒྱ་གར་ལ་སྐྱེས་ནས་ཐང་ཤོར་བོད་ཡིག་བོད་ཤིང་གི་རབ་ད་ཟུར་ལ་མེ་མདའ་ཀའོ་བོའི་ཀི་ཤ་བ་ཅིག་ཁྱོད་ལས་ཀ་ཡ་ལུག་ཙི་གེ་རབ་ཅི་ཟེར་ཤ་འོང་ང་ལ་ཉི་ར་ཐོན་པ་པོ་ཁྱད་པར་ཤུ་གུ་ལ་ཨ་འདྲ་གམ་ག་ཅི་སམ་པར་ནས་མིག་མ་ཉི་ག་དུས་ཁྲི་ན་ཚའོ་ཁྱོད་ཀྱི་དུ་རེ་དེ་ག་ལེ་ཁའོ་ཐང་དུ་སྐད་ཆ་བཤད་དགའ་མོ་སུ་གང་ཞིག་གོ་ཡི་མི་འདུག་དེ་ལ་ང་འགྲོ། གཞན་པ་ཚང་མ་ཨར་ངའི་ལག་པ་མེད་ན་ཞིག་བར་ཚའོ། པེ་འོ་ལ་ཨར་དེ་ཀ་ཐོག་གི་མར་ངའི་ལག་ང་ག་ཚོད་ཡོད་ན་ནོ། པེ་རེ་ས་ཏག་པ་ས་བ་ཤི་ཅག་ནས་ཁ་ཏུང་ང་དེ་ལ་སང་ཆོ་ལ་གི་འདུག་ཁྱོད་པ་ཅི་ཕ་ཡུལ་ག་བ་ལེ་པ་ན་ཁར་ཤི་དྲི་བ་དང་པོ། ཚང་མ་ལྟ་དེ་ང་ཚོ་ངའི་དེ་ཕ་ལ་ཤི་ནོ་ཆིན་ཁྱེད་ཚོ་མི་རེ་རྒྱ་དེ་དང་ལ་ནི་ལས་ཆེ་དུ། རྒྱབ་ལ་ལྟ་དགོས་ཡ་མེད། དཀའ་ལས་རྒྱག་དགོས་འདི་ལ་འགྱོད་པ་སྐྱེ་དགོས་ཡ་ནི་མེད། མི་སྐད་ཆ་ཉན་དགོས་ཡ་མེད། སུ་གཅིག་ལ་བཤད་དགོས་ཡ་མེད། བཤད་དགོས་ཡ་མེད། མི་ཁ་ཤས་ངན་པ་ནི་ངན་ཤེས་ནི་ངན་ཆེ་དེ། མི་དེ་ཚོ་མི་ཚེ་ལ་འགྱུར་བ་ཅིག་ཐེབས། སྡེ་བ་གང་བ་འགྲོ་བ་ཚོགས་པ་ཅིག་ལས། ང་ར་ལྷ་ཡིན་པ་ཚོགས་པ་ཅིག་ལས། ཡིན་ནའི་ང་ཁྱེད་རང་གི་བསམ་ཡུལ་མེད། ང་ཡིན་ནའི་ང་ཁྱེད་རང་མི་གཅིག་མེད། Police report. ཅི་ཤོད་ཀྱི་མ་རེད། བུ་ཆུང་ང་ལ་ཡིད་ཆེས་གནང་དང་། ཁྱེད་རང་སེམས་ཀྱི་མ་རེད། ཁྱེད་རང་ངའི་སེམས་ནང་ལ། ངེད་ཀྱི་གྲོགས་མོ་གཅིག་ལ་ང་སེམས་ཤོར། ག་དུས་ག་འདྲས་ག་བ་ལ་ཤོར་མིན་ང་ལ་ཧ་གོ་མ་སོང་། བོད་ཀྱི་ཕྱི་དང་རྒྱལ་མོ་ཤོད་དང་ག་དུས་ཡིན་ནའི་ངོ་ལ་ཐ་ན་ལེན་གྱི། སྐད་ཆ་བཤད་ཀྱི་བཤད་ཀྱི་རྒྱལ་མོ་ཤོད་ཀྱི་ཤོད་ཀྱི་སོབ་སོབ་བྱས་ནས་མིག་ཁུག་ང་ཡི་མེད་པའི་ཉི་མ་ཤར་སོང་། ཉི་མ་དྲན་པའི་ངོ་ནས་ཤར་སོང་། ལ་ལ་ལ་ལ། མ་ལ་མེད་པ་ཡིན་ན་ཆ་ཚང་ཁྱེད་ལ་སྤྲད་དགོས་བསམ་གི། གནམ་གྱི་ཟླ་བ་སྐར་མ་ལེན་ནས་ཁྱེད་ལ་སྤྲད་དགོས་བསམ་གི། བུ་མ་སྟོན་ཡ་ཁྱེད་མེད་ཡིན་ནའི་ངེད་ཀྱིས་ཁྱེད་རང་ལ་སྤྲད་ཡ་བརྩེ་བ་མ་ཤི་ཡིན་མེད། ད་དུང་ཆ་ལ་མི་ཚེ་འདི་སྐྱེལ་ཡིན་པས། ད་དུང་ང་ལ་བརྩེ་བ་དེ་སྤྲད་ཡིན་པས། ཉིན་གཅིག་ང་ལ་སྟོན་ཡ་དེ་སྐྱེལ་མེད་ནི་ད་དུང་ངས་ཁྱེད་ལ་པ་དེ་ལོ་ཡ་མེད་པས། ད་དུང་ཆ་ལ་ མི་ཚེ་འདི་སྐྱེལ་ཡིན་པས། ད་དུང་ང་ལ་བརྩེ་བ་དེ་སྤྲད་ཡིན་པས། ཉིན་གཅིག་ང་ལ་སྟོན་ཡ་དེ་ཁེལ་མིན་ནི་ད་དུང་ངས་ཁྱེད་ལ་པ་དེ་ལོ་ཡ་མེད་པས། བརྩེ་བ་མ་ཤི་མེད། བརྩེ་བ་མ་ཤི་མེད། ཉིན་གཅིག་གི་ཁྱེད་རང་ལ་སེམས་ཀྱི་བརྩེ་བ་སྤྲད་ཡ་མེད་ན། ཉིན་གཅིག་གི་ལས་ཀ་ལ་ནི་ནང་ལ་ཁྱེད་ཁྱེད་མེད་ན། ངའི་ཙི་གུ་ལ་ཅིག་ལ་སྡུག་པོ་བྱེད་སྐབས། བརྩེ་དུང་དེ་འགྱུར་བ་མེད་ན་བརྩེ་བ་དེ་དངོས་གནས་རེད། ད་ད་རིང་ང་ཅིག་ཡང་བརྙན་ཐུང་དང་ཨ་རང་འགྲོ་རེད་ཤག་ད་overall Pushpa་2་ཡོད་ལྟད་མོ་ཆེན་པོ་འདུག bad color གྲགས་ཆེན་པོ་འདུག་ཡ་རང་ཡེ། ཁོ་ད་དེ་མི་ངེས་པ་ཡིན་ན་ཡོད། ཨ་ཡ་ཡ་ལི་སུམ་ན། पुष्पा, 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 पुष्पा। पुष्पा कभी नहीं झुकता। झुक गया। ཡ། ཐེང་ཡུ་ཁོ་རེ། ཨ་ལེ་པ་ལ། ཨ་ཌི་ཕ་རེན་སི་སྟོན་ཙམ་མ་ཟེར། ཨ་ལེ། ཐོག་མར་དེ་ང་གཅིག་པུ་ཡིན། དེ་ས་བར་དུ་ཨེམ་ཆུ། ཨོ་དེ་ང་ཀེམ་ར་འཇུས་མ། པུ་པུ། ཉོ་ཀོ་མི་འདུག་ཏིང་ང་སྐྱ་དེ་སོང་ཏིང་ང་སྐྱ་དེ་སོང་། རི་ར་ནིང་ཆེན་གྱི་ཤིན། Christmas gift. ཨ་ལེ་ཧོ་ཙན་ད་གེ། ལབ། ཁ་དེ་རིང་ག་རེ་ཁྱེར་རེད། མིང་གི་རེ་ཡོ་གིཕ། ག་རེ་ཨ་བོ་ག་རེ། ཅིག་ལ་སྟ། Before Christmas gift. Christmas gift advance ལ་ན། Advance gift རེད། ཁ་ཡི་ལ་ན་འདི་ལ་ར་ཡིན་མིན་འདུག་གཙང་མ་དང་། བེག་ལེན་པོ་དེ། Couch. Dear ཉེ་དེ་ལས་ཀོས་ཉོན་ཏེས། ཨོ་ག་ད་ལྟ་དེ་རང་ལས་ལས་མ། ཡོང་ལེ། Christmas gift མིང་ཡོད་ཆེ། ཡ་ཨ་ལེ་ཐོང་གོ་ད་རེད་ཏེས། ཡ་ང་ཡ་དངོས་གནས་ཡ་ཁྲིས་མས་དེ་ཡ། ཁོ་ལ་ངའི་སར་པ་རའི་སི་སྤྲད་ཁྲིས་མས་དུས་ཚོད་རང་སྤྲད་ཡིན་ད། ད་གིཕ་ཉོ་འགྲོ་དུས་གོང་དེ་རྒྱག་གོ་ར། ཨ་ནི་ཡང་ཁོས་གནང་མ་སྤྲད་རོ་ཡིན་ན་ང་ཁོ་ང་སྐད་རྒྱག་རེད་ཡ། ངེད་ཀྱི་སོ་ཁོ་རང་ཅུས་བྱེད་ལེན་པ། སུ་འདི་རེད། ཡ་ད་ནང་སླེབས་སོང་། ཨ་ནི། བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི། ཁོ་ག་ཅིག་སྐད་ཡོད་སྐད་ག་འདྲས་བྱུང་སོང་ནམ་རྒྱུན་ངའི་ཨ་མ་ཡི་གི་གཞས་འདྲ་བོ་བཏང་རྒྱུ་རོ་མཐོང་གོ་ར། ད་ རིང་ཁོ་ཅིག་ག་འདྲ་བྱུང་སོང་ལེ། ཨམ་བར་ག་རེ། ཏང་ནང་ནང་ག་ང་ཡིན་སྟེ་ལོ་རེད། So yeah, till then, take care. Bye bye, love you. ཨོ་ཁོ་ཨེན་ཌིང་བྱས་ས་ཉ་ཉ་ཆི་ད་ཨེན་ཌིང་། ཨ་ལེ་ཨ་ལེ་ཨ་ལེ། One, two, start. Yeah, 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 yeah. Good night. Take care.